མི་མང་རྣམ་ཚོ་ལ། ང་ཐུབ་བསྟན་ལེགས་བཤད་ལབ་གི་ཡོད། ད་རེས་ཉིན་ད་ག་ཚོད་གང་ཅི་ཁྲིམས་ཞིབ་དང་ནང་པ་མ་སྤོས་པའི་གི་ཨ་ནི་གྲོས་ཆོད་ཨང་33་གི་སྐོར་ལ་ང་ཚིག་ཁ་ཤས་ཞུ་འདོད་བྱུང་། འོ་དེ་ཉིད་ད་ལྟ་ཁྱོད་རང་ལ་ཕར་མཁྱེན་རྟོགས་ཆེད་དུ་ཞུ་ཡ་ཡིན། ག་རེ་ཟེར་ན། ད་ལྟ་དྲ་རྒྱ་གི་ཐོག་ནས་ང་ཚོ་སྐད་ཆ་བཤད་བྱས་ཏེ། འདི་བ་ནེ་ཊི་ཝརཀ་ཡག་པོ་མི་འདུག་དེ་གི་པར་རོ་ནས་མཚམས་མཚམས་ཆད་འགྲོ་གི་འདུག་དེ་ཁྱོད་ཚོ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་དེ་ཁྱོད་ཚོ་ངས་ད་ལྟ་འདི་བི་ཌིའོ་ཅིག་བཟོས་ནས་ཁྱོད་རང་ལ་ཕར་གཏོང་གི་ཡོད། འོ་དེ་ཐོག་ལ་ངས་ད་ལྟ་ཚིག་ཁ་ཤས་བཤད་ཡ་ཡིན། ག་རེ་ཟེར་ན་ད་ང་ཚོ་ད་ལྟ་སྤྱི་འཐུས་ཀྱི་གང་ཅི་གྲོས་ཚོགས་ཀྱི་ཨ་ནི་གྲོས་ཆོད་ཨང་39་པ་དེ་ཁོ་ནས་ཞེ་ད་གང་ཅི་སྤྱི་འཐུས་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་དཔོན་སོགས་དེ་མ་དེ་བརྒྱུད་ག་གནས་དབྱུང་གཏོང་བར་བ། ད་གནས་དབྱུང་གཏོང་བ་དེ་ད་སྤྱི་འཐུས་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་11་གི་གང་ཅི་11་ནང་ནས་ཁྲིམས་དཔོན་10་གི་ད་དེ་ནོར་བ་རེད། དེ་རྩ་ནས་དེ་འདྲ་ཟེར་བྱེད་ཆོག་ཡ་ཡོད་མ་རེད། ཁྲིམས་དཔོན་གསུམ་སྡེབ་གཅིག་གི་ཨ་ནི་མ་གནས་དབྱུང་གཏོང་ཟེར་དེ་རྒྱུན་ནས་བྱུང་མ་མྱོང་གི་རེད། ཨ་ནི་ཁྲིམས་དཔོན་གནས་དབྱུང་གལ་སྲིད་ཁྲིམས་དཔོན་གཅིག་གནས་དབྱུང་གཏོང་དགོས་ན་ཤ། ཁྲིམས་དཔོན་དེ་གནས་དབྱུང་མ་གཏོང་གོང་ལ་གང་ཅི་ཚོགས་ཆུང་བཙུགས་ནས། ཨ་ནི་ཚོགས་ཆུང་དེ་གི་ཨ་ནི་ཁོ་རང་ད་ལྟ་ཁྲིམས་དཔོན་དེ་མཉམ་དུ་ལ་ཕར་བགྲོ་གླེང་བྱས་སྐད་ཆ་བཤད། ཁོས་སྐད་ཆ་བཤད་པའི་ཚེ་ཨ་ནི་གྲོས་ཚོགས་ནང་ཡང་ཁོས། འོ་དེ་འདྲ་ཅིག་ཞུ་རྒྱུ་བྱས་ནས། ཨ་ནི་ད་ག་གནས་དབྱུང་གཏོང་དགོས་ན་གཏོང་ཡ་རེད་མ་གཏོགས། དེ་འདྲ་ག་གེ་ཅིག་ག་རེ་ཟེར་གི་རེད། ཚོགས་ཆུང་བཙུགས་ག་གེ་བྱས་མེད་པ་ཅིག་ག་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་དཔོན་སོགས་དེ་མར་གནས་དབྱུང་གཏོང་ཡ་དེ། ད་ཁྲིམས་དེ་འགལ་འདུག་རེད་ཟེར་ནས་གང་ཅི། ཁྲིམས་དཔོན་11་ནང་ཁྲིམས་དཔོན་10་གི་གང་ཅི་དེ་ནོར་བཞག་ཟེར་ནས་གསུངས་སོང་ཨ། ད་ག་ནང་བཞིན་གི་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ། ད་བཅའ་ཁྲིམས་བཟོ་མཁན་རིན་པོ་ཆེ་རེད། ད་གང་ཅི་ཟེར་དུ་ཡོད་རེད། བྱས་ཙང་རིན་པོ་ཆེ་གི་བཀའ་སློབ་དཔེ་དེ་བཀྲ་ཤིས་རྒྱས་པ་ནང་གནང་སོང་ཨ། བྱས་ཙང་ཨ་ནི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་མར་བསྡད་དེ་གནང་ཡ་དེ་དེ་འདྲ་རྩ་ནས་ཁོ་རང་བཅའ་ཁྲིམས་ཁོ་རང་ཡོད་མ་རེད་ཟེར་ཡང་། དཔེ་ནོར་བ་རེད་ཟེར་ནས་ད་གང་ཅི་རིན་པོ་ཆེ་གི་གསལ་བཤད་གང་ཅི་རྒྱས་སུ་རྒྱས་པ་བྱས་སོང་། ད་ག་ནང་བཞིན་གི་བཀའ་བློན་25་བྱས་ཚར་གཅིག་གི་རེད་བ། ད་གང་ཅི་དེ་ནོར་བ་རེད་ཟེར་དེ་ད་དེ་འདྲ་བྱེད་ཆོག་ཡོད་མ་རེད་ཟེར་མ། གང་ཅི་ཕྱག་བྲིས་གནང་སོང་། ད་ད་ག་ནང་བཞིན་གི་ཨ་ནི་ཁོ་གཞུང་འབྲེལ་མེད་པའི་ཚོགས་པ་མང་པོ་བྱས། ད་ག་ནང་བཞིན་གི་ལས་བྱེད་160་70་ཅིག་གི་གང་ཅི་སྙན་ཞུ་བྲིས་འདུག་བ་དེ་ནང་། དེ་བྱས་ནས་ད་འགྲིག་ཡོད་མ་རེད་ཟེར་ནས་ད་གང་ཅི་ཚང་མ་གི་ཁ་གཅིག་གྲགས་ཀྱི་ཐོག་ནས་རེད་བ། དེ་ནོར་བ་རེད་ཟེར་ནས་གང་ཅི་གསུངས་སོང་ཨ། དེ་བྱས་དུས་ད་ངས་ད་ལྟ་གཅིག་གཉིས་དཔེ་མཚོན་གྱི་ངོ་མ་ཤོད་དགོས། ཨ་ནི་ད་ལྟ་སྤྱི་འཐུས་ཚོགས་གཙོ་བྱེད་མཁན་པད་མ་འབྱུང་གནས་ཁོ་རང་། སྔོན་མ་ལོ་5་ལ་ཁོ་རང་ཚོགས་གཙོ་བྱས་པ་རེད་སྔོན་མ། དེ་སྐབས་དེ་ལོ་5་ཚང་བའི་སྐབས་དེ་ལ་ཨ་ནི། དུས་བབ་གསར་ཤོག་ཁོ་རང་ལ་བཅར་འདྲི་ཞུས་ཡོད་རེད། ཨ་ནི་ཁྱོད་རང་ད་ལོ་5་ལ་གང་ཅི་ཚོགས་གཙོ་བྱས་པ་རེད། ཨ་ནི་དེ་སྐབས་དེ་ལ་ཨ་ནི་ཁྱོད་རང་ག་འདྲ་ག་འདྲ་བྱུང་ཟེར་དཀའ་ངལ་ག་རེ་ག་རེ་བྱུང་ཟེར་ནས་ཁོ་རང་ལ་བཅར་འདྲི་ཞུ་དུས། ད་གཞན་དག་དེ་སྡུག་ག་གས་དཀའ་ངལ་གས་མ་བྱུང་ཟེར། ཡིན་ན་སྤྱི་འཐུས་ནང་ལ་གང་ཅི། ཁྲིམས་ལ་སྐྱུ་རི་རྒྱག་ནས་ཨ་ནི་དཔེ་དེ་ད་ཞེ་པོ་ཅིག་བཤད་མཁན་ཡོད་རེད་ཟེར། གང་ཅི་ཁྲིམས་སྐྱུ་རི་རྒྱག་མཁན། ད་ཁྲིམས་སྐྱུ་རི་རྒྱག་ནས་བཤད་ཡོང་དུས་ད་དེ་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ཟེར། འོ་ད་དེ་སྤྱི་འཐུས་ནང་ལ་ད་ཁྲིམས་སྐྱུ་རི་རྒྱག་ནས་བཤད་བསྡད་མཁན་ཞེ་པོ་ཅིག་ཡོད་རེད་ཟེར། དེ་ཁོ་རང་གིས་དངོས་སུ་ཟེར་དུས་གསུངས་ཡོད་རེད། ད་ད་རེས་ཁོ་རང་རང་། པད་མ་འབྱུང་གནས་ཁོ་རང་རང་ད་ཁྲིམས་སྐྱུ་རི་རྒྱག་ནས་བཤད་ཀྱི་འདུག་གོ། ད་ཟམ་གདོང་རིན་པོ་ཆེ་གསུངས་ཡོད་པ་དེ་འགྲིག་ཡོད་མ་རེད། ཁོ་རང་གིས་ཁྲིམས་ལ་སྐྱུ་རི་རྒྱག་ནས་བཤད་ཀྱི་འདུག་གང་ཅི། འོ་ད་སྔོན་མ་ཁྲིམས་ལ་སྐྱུ་རི་རྒྱག་ནས་དཔེ་དཀའ་ངལ་སྤྲད་ཀྱི་འདུག་ཟེར་མཁན་མི་ཁོ་རང་ད་རེས་ཁྲིམས་ལ་སྐྱུ་རི་རྒྱག་ནས་སྐད་བཤད་མཁན་ཆགས་འདུག་གང་ཅི། དེ་དང་འོ་ད་དེ་འདྲ་བྱས་ནས་བཤད་ད་ལྟ་ཁྲིམས་ལ་སྐྱུ་རི་རྒྱག་ནས་བཤད་ནས་ད་ད་ལྟ་དཔེ་འདྲ་ན། ད་མདོ་སྟོད་སྤྱི་འཐུས་10་དེ་བྱས་ཨ་ནི་ཆོས་ལུགས་ཁག་གི་སྤྱི་འཐུས་20་ཐམ་པ་གི་རེད་བ། ད་ཁྲིམས་ལ་སྐྱུ་རི་རྒྱག་ནས་ག་ཚོད་བཤད་དགོས་ད་ད་ལྟ། བྱས་ཙང་ད། ཁྲིམས་དང་མཐུན་པ་དེ། ཁྲིམས་འགལ་བཟོ། ཁྲིམས་འགལ་བྱས་ཁྲིམས་མཐུན་བྱས་ནས་ད་ཁོ་ག་ཚོད་སྐད་ཆ་བཤད་དགོས་ཁོང་ཚོ། ད་དོན་དག་རྡོག་རྡོག་གཉིས་ག་རེ་ཞུ་དགོས་ཟེར་ན། ད་སྲིད་སྐྱོང་གསར་ངེས་གཉིས། སྲིད་སྐྱོང་གསར་ངེས་གཉིས། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི། ཨ་ནི་སྲོང་བཙན་སྒམ་པོ་གི་ཚོགས་ཁང་ནང་ལ་ད་ག་ཅེ། ད་དམ་བཅའ་ཕུལ་སོང་ཨ། སྲིད་སྐྱོང་གསར་པ་གི་དམ་བཅའ་ཕུལ། འོ་ཡ་ད་ནི་སྲིད་སྐྱོང་རྙིང་པ་གི་ད་དམ་བཅའ་དེ་ཁོ་རང་ཕུལ་ས་ལ་ཁོ་རང་ཡོད་རེད། ད་ག་ནང་བཞིན་གྱི་བོད་གཞུང་གི་དམ་ཕྲུག་དེ་ཅིག་ཁོ་རང་ལ་ཕར་རྩིས་སྤྲོད་གནང་། ད་དེ་ཚར་བ་དེ་ག་རེ་ཟེར་རེད། འོ་ག་རེ་དམ་བཅའ་ཕུལ་ཚར་བ་དེ་ལམ་སང་ཨ་ནི་དྲ་ཐོག་ལ་རྒྱལ་བ་རིན་པོ་ཆེ་མར་ཕེབས་ནས་ཨ་ནི་བཀའ་སློབ་རྒྱས་ཤིང་རྒྱས་པ་གནང་སོང་ག་རྗེས། སྲིད་སྐྱོང་གསར་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། སྲིད་སྐྱོང་རྙིང་པ་ལ་ཁྱོད་རང་ལོ་10་ལས་ཀ་ཡག་པོ་བྱས་སོང་ཐུགས་རྗེ་ཆེ། ད་བཀའ་སློབ་རྦད་དེ་རྒྱས་ཤིང་རྒྱས་པ་ཕེབས་སོང་ང་། ད་དེ་མདོ་སྟོད་སྤྱི་འཐུས་10་དེ་བྱས་ཆོས་ལུགས་ཁག་གི་སྤྱི་འཐུས་10་གི་དེ་གོ་ཡོད་མ་རེད་པས། དེ་མཐོང་མ་སོང་ད། ད་ག་རེ་ཁྲིམས་བསྒྱུར་རྒྱག་ག་རེ་བཤད་འདུག་ཁྱོད་ཚོ། བྱས་ཙང་ད་ལྟ་བར་བརྒལ་ཚོགས་གཙོ་ལ་གང་ཅི་དམ་བཅའ་ཕུལ་དགོས་དེ་ད་ཁོ་ཁྲིམས་ཀྱི་འགྲོ་སྟངས་རེད་བ། ཁྲིམས་ཀྱི་འགྲོ་སྟངས་ཐོག་ནས་བར་བརྒལ་ཚོགས་གཙོ་ལ་གང་ཅི་དམ་བཅའ་ཕུལ་དགོས་རེད་བ། ད་སྤྱི་འཐུས་21་གིས་དམ་བཅའ་ཕུལ་ཚར་རེད་བ། ད་ཁྱོད་ཚོ་ག་རེ་ཟེར་བ་རེད། རྒྱལ་བ་རིན་པོ་ཆེ་སྐུ་པར་དམ་བཅའ་ཕུལ་གྱི་ཡིན་ཟེར། ད་དེ་ལ་ངས་ཁྱོད་རང་ཚོ་རང་རེད་ད། ཁ་སང་དཔེར་ན་ག་རེ་ཟེར་གི་རེད། དྲུང་འཚོ་ག་རེ་ཟེར་སྤྱི་འཐུས་ཀྱི་ཚོགས་དྲུང་ལས་ཁུངས་ཀྱི་མར་ཡི་གེ་བཀྲམ་འདུག་དེ་ནང་ལ་བཀའ་ཕེབས་སོང་ཟེར་ཡ་འདུག་བཀའ་ཕེབས་མཁན་སུ་གང་རེད་མི་འདུག་ཁྱོད་རང་ཚོ་སྤྱི་འཐུས་20་ཐམ་པ་རེད་འདུག་དེ། བྱས་ཙང་ད་དེ་འདྲའི་ཁྲིམས་བསྒྱུར་རེ་བརྒྱབ་ནས་ད་སྐད་ཆ་འདྲ་མི་འདྲ་བཤད་དཀྲུག་ཤིང་རྒྱག་རེད་བ། ད་རྒྱལ་བ་རིན་པོ་ཆེ་ལ་གང་ཅི་སྐུ་དངོས་སུ་ཡི་གེ་ཕེབས་ནས་བཀའ་སློབ་གནང་ནས་རེད་བ། དེ་ཁྱོད་རང་ཚོ་ཉན་སྙིང་བྲོ་གི་མི་འདུག་ལྟ་སྙིང་བྲོ་གི་མི་འདུག་ད་རྒྱལ་བ་རིན་པོ་ཆེ་སྐུ་པར་གི་ཨ་ནི་གསུང་བྱོན་གི་མ་རེད་བ། གསུང་མི་བྱོན་དེ་དེ་བས་དཔེ་རྩ་ཆེན་མདོག་ཁ་པོ་བྱས་ནས་དམ་བཅའ་ཕུལ་གྱི་ཡིན་ཟེར་གི་འདུག་རྒྱལ་བ་རིན་པོ་ཆེ་སྐུ་པར་དང་སྐྱབས་མགོན་རིན་པོ་ཆེ་ལ་དམ་བཅའ་ཕུལ་གྱི་ཡིན་ཟེར་གི་འདུག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་འགལ་བའི་གི་ལས་ཀ་བྱས་ནས་ཤ་སྐྱབས་མགོན་རིན་པོ་ཆེ་ལ་དམ་བཅའ་ཕུལ་གྱི་ཡིན་ཟེར་ད་ག་རེ་ཟེར་དགོས་བྱུང་སོང་། བྱས་ཙང་ད་ད་ལྟ་བར་དུ་ཁྲིམས་ལ་བསྒྱུར་རེ་རྐྱང་རྐྱང་བརྒྱབ་ནས་བཤད་འདུག་འདུག་འོ་ད་དེ་ཁྲིམས་ལ་བསྒྱུར་རེ་རྐྱང་རྐྱང་བཤད་བསྡད་ན་ད་དེ་ད་ད་ཡ་རྩ་ནས་ཡོད་མ་རེད་ད་ཁྱོད་རང་ཚོ། ད་དོན་དག་རྡོག་རྡོག་ཁོ་རང་ཚོ་ལ་གང་ཅི། སྤྱི་འཐུས་20་ཐམ་པ་ལ་ག་རེ་དྲི་བ་བསྐུར་དགོས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཨ་ནི་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་གཙོ་འཛིན་མགོན་པོ་གི་ཚོགས་ཁང་ནང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་མར་གནང་བཞག་པ་བཅས། སྲིད་སྐྱོང་གསར་རྙིང་གཉིས་ལ། བཀའ་སློབ་གནང་ནས་ཞེས་དེ་རྗེས་དེ་དམ་ཕྲུག་དེ་རྗེས་བུ་རྩིས་སྤྲོད་དེ་ཡང་བྱས་ནས་གང་ག་བྱས་པ་དེ། ཁྱོད་རང་ཚོ་གི་དེ་ཁྲིམས་མཐུན་བྱེད་ཀྱི་ཡོད། ཁྲིམས་མཐུན་ངོས་འཛིན་བྱེད་ཀྱི་ཡོད། ད་ཁྲིམས་འགལ་ངོས་འཛིན་བྱེད་ཀྱི་ཡོད། འོ་ད་དེ་སྐད་ཆ་དྲིས་ཡ་རེད་ཁོང་ཚོ། ད་དེ་ཁྲིམས་མཐུན་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། ཨ་ནི་བར་བརྒལ་ཚོགས་གཙོ་ལ་གང་ཅི་དམ་བཅའ་ཕུལ་དགོས་པ་རེད་ཁྱོད་རང་ཚོ། ད་རྒྱལ་བ་རིན་པོ་ཆེ་ཡི་གེ་ཁྲིམས་ཁང་ག་ཚད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ག་རེ་ཟེར་སྲིད་སྐྱོང་གསར་རྙིང་གཉིས་ཀྱི་ད་དམ་བཅའ་ག་རེ་ཟེར་དམ་བཅའ་ཕུལ་ས་ལ་ཕེབས་ནས་བཀའ་སློབ་གནང་བ་དེ་ང་ཚོ་ངོས་ལེན་མེད། རྒྱལ་བ་རིན་པོ་ཆེ་གིས་དེ་གསུངས་པ་དེ་ཁྲིམས་འགལ་རེད། ང་ཚོ་ངོས་ལེན་མེད་ཟེར་ན། ད་ཁྱོད་ཚོ་ངོས་ལེན་མེད་གསུངས་འདུག་རེད་བ། ཉི་མ་དེ་རིང་ཐག་ཆོད་ཚར་རེད་ད། ད་རྒྱལ་བ་རིན་པོ་ཆེ་ཁྲིམས་འགལ་རེད་ཟེར་མཁན་གྱི་ཨ་ནི་ང་ཚོ་མི་གཅིག་ཡོད་ན། དེ་ང་ཚོ་སྤྱི་ཚོགས་ནང་ལ་གང་ཅི་ས་ཆ་ཚང་ནས་ཡོད་མ་རེད་ད་དེ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཞིག་ང་ཚོ་དམངས་གཙོ་ག་རེ་ཟེར་དབུ་བརྙེས་བཙུགས་ནས་ད་ལྟ་དམངས་གཙོ་གི་ད་ལྟ་དངོས་གནས་དྲང་གནས་ཀྱི་ད་དམངས་གཙོ་བརྩོན་ལེན་བྱས་པ་རྩ་ནས་བྱེད་མི་དགོས་གི། རྒྱལ་བ་རིན་པོ་ཆེ་རང་གི་དམངས་གཙོ་མ་ག་རེ་གསོལ་རས་གནང་རེད་བ། ད་གསོལ་རས་གནང་ནས་དེ་ཁྱོད་ཚོ་གི་ལག་པ་བདག་པོ་རྒྱག་ཤེས་གི་མི་འདུག་ཁྱོད་ཚོ། བྱེད་དུས་དེ་ད་ལྟ་བར་དུ་ཁྱོད་རང་ཚོ་ལས་ཀ་བྱེད་སྟངས་གང་ག་རེད་བ། ད་མགོ་རྟིང་སློག་ནས་ལས་ཀ་རྐྱང་རྐྱང་བྱེད་གི་འདུག་ད། ད་ཁྱོད་རང་ཚོ་འཆར་གཞི་མང་པོ་བཏིང་འདུག་བ་གང་ཅི། ད་ཁ་ཚོ་དཔེ་ལེན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཟུར་ནས་མར་སྤོ་ཚར་དུས། ཁྲིམས་ཞིབ་གསར་པ་ཞིག་བཙུགས་ཀྱི་ཡིན་ཟེར་ཁྱོད་རང་ཚོ་གི་ཚོགས་ཆུང་བཙུགས་སོང་། ཚོགས་ཆུང་བཙུགས་པ་དེའི་ནང་ལ་ཁོ་བྱ་དོན་བཟང་པོ། པད་མ་ཆོས་འབྱོར། ཨ་ནི་ད་ལྟ་སྐུ་ཞབས་དེ་ག་རེ་ཟེར་ཚེ་རིང་ཕུན་ཚོགས། ཁོང་ཚོ་གསུམ་གང་ཅི་ཁོང་ཚོ་ཚོགས་ཆུང་ནང་ཁྱོད་ཚོ་བཙུགས་འདུག་བྱ་དོན་བཟང་པོ་ཟེར་དེ་མི་ག་འདྲ་ཡོད་མེད་དེ་ང་100%ཐམ་པ་ང་རྒྱུས་ཡོད་རེད་ད་ཁོ་ལ། བྱ་དོན་བཟང་པོ་མི་དེ་ཁྲིམས་ལ་བསྒྱུར་རྒྱག་ནས་བཤད་མཁན་རེད་ཁོ། ཁྲིམས་མཐུན་དེ་ཁྲིམས་མཐུན་མེད་མཁན། ཁྲིམས་མཐུན་མེད་མཁན་དེ་ཁྲིམས་མཐུན་བྱེད་མཁན། དཀར་པོ་དེ་ནག་པོ། ནག་པོ་དེ་དཀར་པོ། ཡིན་པ་དེ་མིན་པ། མིན་པ་དེ་ཡིན་པ་བཟོ་མཁན་མི་དེ་རེད་ད། ང་དཔེ་རྒྱུས་ཡོད་ཁོ་ལ། ཧ་གོ་གི་ཡོད་བྱ་དོན་བཟང་པོ། ད་ག་ནང་གི་སྤེན་པ་ཆོས་འབྱོར་དང་ཚེ་རིང་ཕུན་ཚོགས་གཉིས་ཧ་གོ་གི་ཡོད། ཁོ་གཉིས་མི་ག་འདྲ་ཡོད་མེད་ཧ་གོ་གི་ཡོད། ཁོ་གཉིས་ཀུན་སློང་ག་འདྲ་ཡོད་མེད་ཧ་གོ་གི་ཡོད། བྱས་ཙང་མི་ཀུན་སློང་དོན་འགྲུབ་ཁུར་མཁན་ཅིག་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་གསར་པ་བསྐོས་མཁན་དེའི་ནང་ཚོགས་ཞུགས་བཙུགས་ཏེ། ད་ཧང་སང་ཡག་གི་ད་ག་འཇི་ཧང་སང་ཡག་ངོ་ཚ་པོ་རེད་ད། བྱས་ཙང་ཁོང་ཚོ་གསུམ་གི་ཚོགས་ཆུང་ནང་ལ་ག་བཙུགས་ནས་བཤད་ཨ་ནི་ཁྲིམས་དཔོན་རག་མི་འདུག་བྱས་ཙང་ཁྲིམས་དཔོན་ག་པར་རག་གི་རེད། མི་དོན་དག་ཚོགས་ཆུང་བཙུགས་ནས་ཁྲིམས་དཔོན་བྱེད་མཁན་སུ་ཅིག་རག་གི་མ་རེད་བ། སུ་རག་གི་རེད་དེ། ཁྱེད་ཁྱོད་རང་དཔོན་པོ་བྱེད་ཟེར་ན་ང་བྱེད་ཀྱི་མིན་ཟེར་སུ་གང་ཡོད་མ་རེད། དེ་ཚོ་ང་དཔོན་པོ་བྱེད་ངེས་ཟེར་གང་ག་འཚང་ཁ་ཤིག་བྱེད་ཀྱི་འདུག་ བྱས་ཙང་ད་ཁོང་ཚོ་གི་གསུང་གི་ཨ་ནི། ཁྲིམས་ཞིབ་ག་ཞིག་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་དཔོན་རག་ཡོད་མ་རེད། འོ་ད་མདོ་དེ་རེད། ད་པད་མ་འབྱུང་གནས་ཀྱི་རེད་བ། ངས་དཔེ་བྱེད་དགོས། དཔེ་གསང་སྤྱོད་ནང་ཕྱིན་ནས་སྐྱག་པ་གཏོང་ནི་རེད་བ། སྐྱག་པ་དེ་ཕྱི་ལོགས་ནས་མར་གཙང་མ་བྱེད་དགོས་རེད་བ། མ་གཏོགས་ཁོ་གསང་སྤྱོད་དུ་བཙོག་པ་སྐྱག་པ་གཏོང་ནས་ཁོ་བྲོས་ཕྱིན་སོང་ག་ཅེ་དགོངས་པ་ཞུས་ནས། ཁོ་གཙང་མ་མ་བྱས་གར་ཅི་འདྲ་བྲོས་འགྲོ་ཁོ། བྱས་ཙང་ཁོ་ཚོ་གི་ད་ལྟ་བར་དུ་ཞེས་པའི་ཇུས་ངན་ཞེ་པོ་ཅིག་བསྟན་ནི་རེད་བ། ཁོ་ཇུས་ངན་ལངས་འགྲོ་གི་མ་ཇུས་ངན་ཟེར་ལངས་འགྲོ་གི་མ་ར། སེམས་པ་ཀུན་སློང་ཡག་པོ་མེད་ལངས་འགྲོ་གི་མ་ར་དེ། བྱས་ཙང་ངས་ད་ལྟ་རྡོག་རྡོག་ག་གི་ཞུ་དགོས་ནི་ཟེར་བ། རྡོག་རྡོག་ག་རེ་ཞུ་དགོས་ཟེར་ན། འོ་ཁོང་ཚོ་མི་སྤྱི་འཐུས་20་ཐམ་པ་དེ་ལ། ད་རྒྱལ་བ་རིན་པོ་ཆེ་གི་ཡི་གེ། སྲིད་སྐྱོང་སང་ཉིན་གཉིས་ལ་གང་ཅི་བཀའ་སློབ་གནང་བ་དེ། ཁྱོད་རང་ཚོ་ཁྲིམས་མཐུན་བཙུགས་ཡོད་དེ་ཁྲིམས་འགལ་བཙུགས་ཡོད་ཟེར་ད། ཁྲིམས་མཐུན་བཙུགས་ཡོད་ན་ཁྲིམས་མཐུན་བཙུགས་ཡོད་ཟེར་ཁྱོད་ཚོ་ལབ་ཤོག་ཟེར། ཁྲིམས་འགལ་ཡིན་ན་ཁྲིམས་འགལ་རེད་ཟེར་ཁྱོད་ཚོ་ལབ་ཤོག་ཟེར། ད་དེ་ཡིན་ན་ཁྲིམས་འགལ་ཟེར་ལབ་ཡིན་ན། ཨ་ནི་སྐད་ཆ་བཤད་མི་དགོས་རྫོགས་ཚར་སྐད་ཆ། ད་རྒྱལ་བ་རིན་པོ་ཆེ་ཁྲིམས་འགལ་རེད་ཟེར་ལབ་ངས་མི་བྱེད། ད་ང་ཚོ་སྤྱི་ཚོགས་ནང་ས་ཆ་རྩ་ནས་ཡོད་མ་རེད། ཧ་གོ་སོང་ཨ། བྱས་ཙང་དེ་ནི་སྐད་ཆ་བཤད་གི་མ་རེད། སྤྱི་འཐུས་སྡུག་སུ་རྒྱག་ཡ་རེད་ད། སྡུག་སུ་རྒྱུ་ནི་ཡག་སྡུག་སུ་རྒྱག་ནི་ཡག་གི་རེད་ད། ད་མི་དེ་འདྲ་ལ་ཨ་ནི་དཔེ་དེ་པེ་ཤག་སྤྲད་ནས་ཨ་ནི་ཕོགས་སྤྲད་ནས་ཨ་ནི་ཆོག་གི་ཡོད་མ་རེད་བ་ད། གར་ཅན་ཕོགས་སྤྲད་གི་ཁོང་ཚོ་པེ་ཤག་འཕྲོ་བརླག་རེད་བ་ད། ད་མི་དེ་འདྲ་ཡག་མཉམ་དུ་ཚོགས་ནས་མི་གཅིག་21་དང་མི་22་ཡིན་གྱི་ཚོགས་འདུ་ཚོགས་ནས། ད་བོད་ཀྱི་རྩ་དོན་ཐོག་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་ཁོང་ཚོ། ལས་ཀ་སྣེ་གཅིག་བྱེད་ཐུབ་མ་རེད་ད། དཀོན་མཆོག་དཔུང་ཚོ་ལས་ཀ་སྣེ་གཅིག་བྱེད་ཐུབ་མ་རེད། བྱས་ཙང་དེ་འདྲ་གི་ནི་ལས་ཀ་བྱེད་མི་ཐུབ་མཁན་རེ་བ་གྲོང་གསེབ་ཀྱི་ང་ཚོ་དགོས་ཡ་ད་ནི་ཡོད་མ་རེད། བྱས་ཙང་དེ་རྣམ་པ་ཚོ་དགོངས་པ་བཞེས་ཡ་གི་ཆེད་དུ་ངས་དེ་ཞུ་གི་ཡོད། གཉིས་པ་དེ་ད་ལྟ་ཆོས་ལུགས་ཁག་གི་རེད་བ། ད་བླ་ཆེན་རྣམ་པ་གང་ག་གི་གསན་གི་ཡོད་རེད་བ། དཔེར་ན་ད་མང་མོ་ཁག་ཡོད་མ་རེད། ཆོས་ལུགས་ཁག་གི་དེ་རྗེས་དེ་ལ་ད་ཅིག་དཔེ་དེ་ད་ཚིག་ངན་པ་དེ་འདྲ་བེད་སྤྱོད་གཏོང་གི་འདུག་ཁག་ཡོད་མ་རེད། མང་མོ་འུ་ཐུག་དགོས་རེད། ད་དེ་ཚིག་ངན་པ་བེད་སྤྱོད་གཏོང་དུས་ཨ་ནི་བླ་ཆེན་རྣམ་པ་ཡིན་ན་རེད། དགེ་འདུན་པ་རྣམ་པ་ཡིན་ན་རེད། སེམས་པ་ནང་ལ་གང་ཅི་སྐྱིད་པོ་ཡོད་མ་རེད། དགོངས་པ་ཚོམ་དགོས་རེད་བ། དགོངས་པ་ཚོམ་ཡས་དེ་ཁྱོད་རང་ཚོ་གང་ཅི་སྐུ་ཚབ་རྣམ་པ་བྱེད་ཐུབ་ཀྱི་འདུག་བ། བྱེད་ཐུབ་དུས་ད་རྣམ་པ་ཚོ་གི་ད་རེས་དགོངས་པ་ཡག་པོ་བཞེས་ནས་རེད་བ། ང་ཚོ་གི་སངས་རྒྱས་ཀྱི་བསྟན་པ་ཟེར་ཡས་དེ་ང་ཚོ་བོད་མི་རིགས་ཀྱི་རེད་བ། སྲོག་ལས་རྩ་ཆེ་དེ་ང་ཚོ་སངས་རྒྱས་བསྟན་པ་རེད། ད་སངས་རྒྱས་བསྟན་པ་གི་ཨ་ནི་སྲོག་ངན་གི་དེ་རྗེས་དེ་ལ་ང་ཚོ་ཅིག་ལབ་དགོས་ན་དེ་ཡག་པོ་རྩ་ནས་མི་འདུག་ངོ་ཚ་པོ་ཞེ་པོ་རེད་ད་དེ། ལབ་མཁན་ལ་དཔེ་དེ་ངོ་ཚ་པོ་རེད། ལབ་ས་ལ་ངོ་ཚ་པོ་རེད། བྱས་ཙང་ད་དེ་འདྲའི་ལབ་མི་དགོས་ཐོག་ལ་རེད་བ། ད་བླ་ཆེན་རྣམ་པ་ཚོ་དངོས་གནས་ད་རེས་ཡག་པོ་དགོངས་པ་བཞེས་ནས་རེད་བ། ཨ་ནི་ཆོས་ལུགས་ཁག་གི་སྤྱི་འཐུས་དེ་ད་ཆོས་ལུགས་ཁག་གི་སྐུ་ཚབ་ང་ཚོ་རྩ་ནས་དགོས་ཀྱི་མེད། ཉི་མ་ད་ནས་བཟུང་སྟེ་ཆོས་ལུགས་ཁག་གི་སྐུ་ཚབ་རྩ་ནས་དགོས་ཀྱི་མེད། ང་ཚོ་ཕར་ཕྱིར་འཐེན་བྱེད་ཀྱི་ཡིན། ད་ཡིག་ཐོག་ལ་དཔེར་ན་རེད་བ། ཨ་ནི་བོད་གཞུང་ལ་ཅིག་གནང་བཞག་པ་ཡིན་ན། ཨ་ནི་ཁོ་གཙང་མ་ཆགས་ཚར་རེད། ག་རེ་ཟེར་ན། ཨ་ནི་ང་ཚོ་སྤྱི་ཚོགས་དེ་ཚོ་ལྷིང་འཇགས་ཡོང་ཡག་གི་རེ་ཡ་འདུག་གང་ཅི་ཨང་། དེ་མ་གཏོགས་ད་ལྟ་ཁྱོད་རང་ཚོ་གི་དོན་དུ་མུ་མཐུད་ནས་བྱེད་བསྡད་མིན་ནི་རེད་བ། ང་ཚོ་སྤྱི་ཚོགས་ལྷིང་འཇགས་ཡོང་བ་མ་རེད། ཨ་ནི་ཁྱོད་རང་ཚོ་གི་ག་རེ་ཟེར་སྙན་འཇོག་ཚ་པོ། ཁྱོད་རང་ཚོ་གི་ཐུགས་ཕམ་ཡོང་ཨ། ཚོ་ཁོ་ཡོང་གི་འདུག་བ། བྱས་ཙང་ད་ཁྱོད་རང་ཚོ་ཐུགས་ཕམ་ཡོང་མི་དགོས། སྙན་འཇོག་ཚ་མི་དགོས། འོ་མི་མང་ལ་བློ་ཕམ་མི་དགོས་རེད་བ། ཁྱོད་རང་ཚོ་གི་ད་ག་རེ་ཟེར་དེ་སྐུ་ཚབ་ང་ཚོ་དགོས་ཀྱི་མེད་ཟེར་ནས་ཡིག་ཐོག་ལ་ཕར་ཅིག་གནང་བཞག་ན་ད་དེ་ལྷག་རྩ་ནས་ད་ང་ཚོ་ལམ་ཁ་རྩ་ནས་མི་འདུག་ད་དེ་ག་ནང་བཞིན་གི་ད་ང་ཚོ་ཆོས་ལུགས་ཁག་བླ་ཆེན་རྣམ་པ་ད་ལྟ་དངོས་གནས་ཡིན་ན། ད་ནང་པ་གི་ཆོས་ཟེར་ཡ་དེ་དངོས་གནས་དྲང་གནས་ད་འཛམ་བུ་གླིང་ནང་ལ་ཆོས་ལུགས་མང་པོ་ཡོད་རེད་བ། ཆོས་ལུགས་མང་པོ་ཡོད་པ་ནང་ནས་ནང་པ་ཆོས་ལུགས་དེ་ད་གོང་ན་མེད་པ་གི་ཆོས་ལུགས་ཆགས་འདུག་ད་ལྟ། གོང་ན་མེད་པའི་ཆོས་ལུགས་དེ་ག་རེ་ཆགས་རེད། དེ་ཆགས་ཡ་དེ་སུས་བཟོས་པ་རེད། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རང་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅི་ཚན་རིག་པ་མཉམ་དུ་རེད་བ། བཀའ་མོལ་གནང་ནས་རེད་བ། ཚན་རིག་པ་མཉམ་དུ་བཀའ་མོལ་གནང་ནས་བྱས་ད་ཚན་རིག་པ་གིས་ད་ལྟ་ཞིབ་འཇུག་བྱས་བརྟག་དཔྱད་བྱས། ཞིབ་འཇུག་བརྟག་དཔྱད་བྱས་ནས་ད་ཚན་རིག་པ་གིས་ད་དངོས་གནས་དྲང་གནས་ཀྱི་ནང་པ་ཆོས་དེ་ལ་ད་དངོས་གནས་དྲང་གནས་ཀྱི་འགྲོ་བ་མི་ལ་ཕན་པར་འདུག་ད་དེ་ལ་དངོས་གནས་དྲང་གནས་ང་ཚོ་གི་བརྟག་དཔྱད་ཞིབ་འཇུག་བྱས་ད་ང་ཚོ་གི་སྔ་མ་ཧ་མ་གོ་མཁན་གནས་ཚུལ་མང་པོ་ཧ་གོ་སོང་ཟེར་གང་ཅི། བྱས་ཙང་ད་ནང་པ་གི་ཆོས་དེ་ད་དངོས་གནས་དྲང་གནས་དཔེ་དེ་ཞེ་པོ་ཅིག་རེད་ག་ཟེར་ནས་ད་དེང་སང་དཔེ་དེ་འཛམ་བུ་གླིང་ནང་ལ། ཨ་ནི་ཚན་རིག་པ་གང་ག་དཔེ་འཚང་ཁ་ཤིག་ཤིག་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་བཀའ་འདྲི་ཞུས་ནས་བཅར་འདུག་གི་འདུག་འོ་དེ་བཀའ་དྲིན་དེ་སུས་བསྐྱངས་པ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད་དེ། མ་གཏོགས་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14་པ་མ་གཏོགས་སུ་གཅིག་གིས་དེ་འདྲ་བྱེད་ཐུབ་ཡ་ཡོད་མ་རེད། དཔེར་ན་སྔོན་མ་དཔེར་ན་ཚན་རིག་པ་མཉམ་དུ་སྐད་ཆ་བཤད་མཁན་ཚོས་སྐུ་མདུན་གྱིས་གསུངས་འདུག་ང་ན། བོད་ཀྱི་ཆོས་བྱེད་མཁན་དེ་འདྲ་ཕྱི་རྒྱལ་མི་ཁ་ཤས་ཀྱིས་གསུངས་འདུག་ད་ང་ཚན་རིག་པ་མཉམ་དུ་དེ་འདྲ་སྐད་ཆ་བཤད་གི་གྲོས་གླེང་བྱེད་གི། ཕྱི་རྒྱལ་མི་དེ་ཚོ་ད་དེ་འདྲ་རྩ་ནས་མང་མང་མང་དུ་ཚན་རིག་པ་མཉམ་དུ་སྐད་ཆ་བཤད་ན་ཨ་ནི་ཁུངས་འཁྱོལ་གི་མ་རེད་ད། ཨ་ནི་རྦད་དེ་བོང་གུ་ཐོན་གི་རེད་ད། ཚན་རིག་པ་མཉམ་རྩ་ནས་བཀའ་མོལ་མ་གནང་ཟེར་ནས་གི། དེ་ཕྱི་རྒྱལ་མི་མང་པོ་གིས་གསུངས་འདུག་བ། ད་ག་ནང་བཞིན་ང་ཚོ་བླ་མ་དང་ང་ཚོ་མཁན་པོ་དང་དགེ་བཤེས་མང་པོ་གིས་ད་དེ་དཔེ་ད་ཉེན་ཁ་རེད་ད། ད་དེ་ཉེན་ཁ་རེད་ཟེར་ནས་མང་པོ་གསུངས་རེད་བ། ཡིན་ན་རྒྱལ་བ་རིན་པོ་ཆེ་ནང་པ་ཆོས་ད་གང་ཅི་དངོས་གནས་དྲང་གནས་གི་རེད་བ། གདེང་ཚོད་ཡོད་ནི་རེད་བ། གདེང་ཚོད་ཡོད་ནི། ཨ་ནི་ཚན་རིག་པ་མཉམ་དུ་ད་བཀའ་མོལ་གནང་འདི་ཞིག་ད་ད་ལྟ་འཛམ་བུ་གླིང་ནང་ལ་རེད་བ། འཛམ་བུ་གླིང་ནང་ཆོས་ལུགས་ཡོངས་རྫོགས་ནང་ལ་གང་ཅི་གོང་ན་མེད་པའི་ཆོས་ལུགས་དེ་ང་ཚོ་ནང་པ་ཆོས་ཆགས་དེ་རེད། དེ་ཆགས་དེ་ནི་ད་ལྟ་ང་རང་ཚོ་བླ་ཆེན་རྣམ་པ་རེད་བ། ནང་པ་གི་ཆོས་བྱེད་མཁན་བླ་ཆེན་རྣམ་པ་གང་ག་སྤོབས་པ་དང་ལྡན་པ་བྱས་ནས་འཛམ་བུ་གླིང་ནང་ལ་ད་ཕེབས་ཆོག་གི་རེད། དེ་སྤོབས་པ་ཕེབས་ཆོག་པ་དེ་སུ་བཀའ་དྲིན་རེད། དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད། མ་གཏོགས་དེ་ཁྱེད་རྒྱལ་བ་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14་པ་སུ་ད་འདྲ་ཅིག་མེད་ན་ང་ཚོ་དེ་ནས་ཡོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་ད་དེ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་ལ་ཨ་ནི་ཆོས་ལུགས་ཁག་གི་བླ་ཆེན་རྣམ་པ། བཀའ་དྲིན་རྗེས་དྲན་ཞུ་ཡ་དེ་ད་ད་ལྟ་ཡག་ཤོས་དེ་ག་རེ་རེད་ཟེར་ན། འོ་ད་ང་ཚོ་ཆོས་ལུགས་ལ་གང་ཅི་སྐུ་ཚབ་དགོས་ཀྱི་མེད་ཟེར་ནས་རེད་བ། གསུངས་པ་དེ་རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་དྲང་གནས་ཁྱོད་རང་ཚོ་རེད་བ། འོ་ད་དེ་རྒྱལ་བ་རིན་པོ་ཆེ་ལ་ད་དེ་ལས་ལྷག་ཅིག་ད་ཁྱོད་རང་ཚོ་ཕུལ་ཡ་རྩ་ནས་མི་འདུག་བྱས་ཙང་འོ་ད་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་འདུག་ད་དེ་མ་གཏོགས་ཨ་འདྲ་ཅིག་མུ་མཐུད་ནས་བཞག་བསྡད་མེད་ན་ར། ཁྱོད་རང་ཚོ་ལ་ཐུགས་སུན་པོ་ཡོང་ཨ། ཨ་ནི་དཔེ་ངོ་ཚ་པོ། ཨ་ནི་ང་ཚོ་མང་མོས་ཡིན་ན་ངོ་ཚ་པོ། ཨ་ནི་སོ་སོ་གི་ཆོས་དེ་དཔེ་སོ་སོ་གི་གཙོ་ནང་བཞིན་ཡིན་ཟེར་མཁན་དེ་ལ་ཨ་ནི་ཁ་གཏོང་བསྡད་ན་ཡག་པོ་རྩ་ནས་མི་འདུག་བ་དེ། བྱས་ཙང་འོ་ད་ལྟ་དེ་འདྲ་བྱས་ནས་ངས་ཞུ་ཡ་དེ་དེ་ཡིན་རེད་བ། དེ་བྱས་དུས་ད་ད་ལྟ་ངས་རྡོག་རྡོག་དོན་དག་ངོ་མ་རྡོག་རྡོག་དེ་ཡིན་ད། ད་ཁོ་རང་ཚོ་ལ་གན་རྒྱ་ད་ལྟ་སྐད་ཆ་དེ་དྲི་བ་བསྐུལ་ནས། ད་ལྟ་སྲིད་སྐྱོང་གསར་ངེས་གཉིས་དེ་གན་རྒྱ་དམ་བཅའ་ཕུལ་བའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་དེ་ཁྱོད་རང་ཚོ་ངོས་ལེན་ཡོད་དམ་མེད་ཟེར་ད་གན་རྒྱ་ཨང་། འོ་ད་དེ་སྐད་ཆ་དྲིས་ནས་ངོས་ལེན་ཡོད་ཟེར་ན། ཨ་ནི་བར་བརྒལ་ཚོགས་ཆུང་ལ་གན་རྒྱ་བར་བརྒལ་ཚོགས་གཙོ་ལ་དམ་བཅའ་ཕུལ་དགོས་སྐོར་ད། ད་ངོས་ལེན་མེད་ཟེར་ན་དམ་བཅའ་ཕུལ་དགོས་ཡ་ཡོད་མ་རེད། སྤྱི་འཐུས་དགོས་ཡ་ཡོད་མ་རེད། སྒོ་རྒྱག་ཡ་རེད་ད་གན་རྒྱ། ཨ་ནི་མ་འོངས་པ་ལ་ད་ད་རེས་སྐབས་གཅིག་ལ་གན་རྒྱ་སྤྱི་འཐུས་དེ་མེད་པ་བཟོ་ཡ་རེད་གན་རྒྱ། ད་མ་འོངས་པ་ལ་གལ་སྲིད་དགོས་པ་བྱུང་བ་ཡིན་ན། ཨ་ནི་ད་ལྟ་འོས་བསྡུ་གི་འགྲོ་སྟངས་ཀྱི་བར་བ། འོ་དེ་འགྱུར་བ་མ་གཏོང་ན་ད་ང་ཚོ་འོས་བླུག་ཆོག་ཅེས་ཡོད་མ་རེད་ད། ཆོལ་གསུམ་ཆོས་ལུགས་བྱེད་པ་ད་ལྟ་འོས་བླུག་ཏུ་འགྲོ་བསྡད་དེ་ད་ག་རང་བླུག་ཡོད་ན་ད་ད་ག་རང་ཡོང་ཡ་དེ་མ་གཏོགས་ཡོད་མ་རེད། ད་མ་འོངས་པ་ལ་འོས་བསྡུ་གི་ལས་རིམ་དེ་གང་ཅི་འོས་བསྡུ་དེ་འགྱུར་བ་གཏོང་ནས། ད་ཨ་རི་དང་ཡོ་རོབ་ནང་ད་ལྟ་བོད་བླུག་འདུག་གི། ཆོལ་གསུམ་ཆོས་ལུགས་ག་གེ་ཡོད་མ་རེད། ད་སོ་སོ་སོ་གི་རྦད་དེ་སོ་སོ་སྐུ་ཚབ་ཡར་བདམས་གཏོང་དགོས་འདུག་འོ་དེ་ནང་བཞིན་ཨ་རི་དང་ཡོ་རོབ་ནང་བཞིན་ང་ཚོ་རྒྱ་བལ་འབྲུག་གསུམ་ཡོད་ངེས་ད་ག་རང་བྱས་ནས་ཤ་འོས་བླུགས་ནས་ད་ང་ཚོ་སྤྱི་འཐུས་ཀྱི་བདམས་པ་ཡིན་ན་ཚད་དང་ལྡན་པའི་ཅིག་ཡོང་ཐུབ་ཀྱི་རེད། མ་གཏོགས་འོ་ད་ད་ལྟ་ཆོལ་ཁ་ཆོས་ལུགས་དང་བཅས་པ་གི་ད་ལྟ་འོས་བསྡུ་འོས་ཀྱི་འགྲོ་སྟངས་ཇི་ག་ར་འོས་བླུགས་བསྡད་ན་ག་དུས་བླུགས་བསྡད་ན་ང་ཚོ་འོ་བཀྲ་ཤིས་ཡ་གི་ཡོང་ཡ་མེད་པ་ཐག་ཆོད་དེ་རེད། བྱས་ཙང་ང་ད་ལྟ་མང་པོ་སྐད་བཤད་གི་མིན་རེད་བ། འོ་ངས་ད་ལྟ་ད་མཐའ་མ་རེད་དེ་ལ་ངས་ད་སྐད་ཆ་ཞིག་མཚམས་བཞག་གི་ཡིན། འོ་ཐུགས་རྗེ་ཆེ།